སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140བོད་ཟླ་11པའི་ཚེས་པ་14དང་ཕྱི་ལོ་2014ལོའི་ཟླ་བ་དང་པོའི་ཚེས་14རེས་གཟའ་མིག་དམར་རེད། ཕྱི་དྲོ་ཆུ་ཚོད་6པའི་གསར་འགྱུར་ལེ་ཚན་སྙན་སྒྲོན་ཞུ་མཁན་ང་བསྟན་འཛིན་འཆི་མེད་ཡིན། ད་རིང་གི་གསར་འགྱུར་གཙོ་གནད་ཁག་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆ་ཏིས་གར་མངའ་སྡེ་གཞུང་ནས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར་གྲོང་ཁྱེར་རའི་པུར་དུ་ཞབས་སོར་འཁོད་པའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་རྒྱལ་ས་ལྡི་ལིར་གཞུང་འབྲེལ་ཕྱོགས་ཕེབས་གནང་བཞིན་པ། བོད་མིའི་སྒྲིག་འཛུགས་ནས་བོད་ཁམས་རྒྱལ་ཐང་དུ་མེ་སྐྱོན་བྱུང་བར་བློ་འཚབ་དང་སྦྲགས་གྲོང་ཁྱེར་དེ་གང་མྱུར་སླར་གསོ་ཡོང་བའི་འབོད་སྐུལ་ཞུས་གནང་བ། སྐབས་15པའི་བོད་མི་མང་མདོ་སྨད་སྤྱི་འཐུས་གཅིག་གི་བར་མའི་འོས་བསྡུའི་ལས་རིམ་གཏན་འབེབས་དང་སྦྲགས་སྔོན་འགྲོའི་འོས་བསྡུ་ཟླ་བ་རྗེས་མར་གནང་རྒྱུའི་གསལ་བསྒྲགས་གནང་བའི་སྐོར་བཅས་ཡིན། མུ་མཐུད་ནས་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བན་དྲ་ནོར་རྒྱས་གླིང་བོད་མི་གཞིས་ཆགས་སུ་ཉིན་གྲངས་གཉིས་རིང་གི་མཛད་འཕྲིན་ཁག་ལེགས་པར་གྲུབ་རྗེས། ཁ་སང་སྔ་དྲོ་ཆ་ཏིས་གར་མངའ་སྡེ་གཞུང་ནས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར་གྲོང་ཁྱེར་རའི་པུར་དུ་ཞབས་སོར་བདེ་བར་འཁོད་ཡོད་པ་རེད། ཁ་སང་ཉིན་རྒྱབ་ཏུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་པཎྜི་ཏ་ར་བི་ཤང་ཀར་གཙུག་ལག་སློབ་གཉེར་ཁང་དུ་མགོན་པོ་ཀླུ་སྒྲུབ་ཀྱི་ལྟ་གྲུབ་ཅེས་པའི་བརྗོད་གཞིའི་ཐོག་བགྲོ་གླེང་ལྷན་ཚོགས་དབུ་འབྱེད་དང་སྦྲགས་ལྷན་ཚོགས་དེར་དབུ་བཞུགས་མཛད་ཡོད་པ་རེད། བགྲོ་གླེང་ལྷན་ཚོགས་དེ་བཞིན་གཙུག་ལག་སློབ་གཉེར་ཁང་དེ་དང་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་། དེ་བཞིན་ཆ་ཏིས་གར་ཡུལ་སྐོར་སྤྲོ་འཆམ་ལྷན་ཁང་བཅས་ཟུང་འབྲེལ་ཐོག་གོ་སྒྲིག་གནང་བ་ཞིག་རེད་འདུག་བགྲོ་གླེང་ལྷན་ཚོགས་སུ་སྐུ་མགྲོན་གཞན་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ར་མན་སིང་མཆོག་དང་སློབ་གཉེར་ཁང་དེའི་ཉེ་བའི་རིགས་བདག་སྐུ་ཞབས་ཨེས་ཀེ་པཱན་ཌེ་མཆོག་བཅས་ཕེབས་གནང་འདུག་ཡང་ད་རིང་མགོན་པོ་གང་ཉིད་མཆོག་རྒྱལ་ས་རའི་པུར་ནས་རྒྱང་ཐག་སྤྱི་ལེ་70ལྷག་ཙམ་ཡོད་པའི་སིར་པུར་ས་གནས་སུ་ཆིབས་བསྒྱུར་གྱིས། དེང་སྐབས་ནང་པའི་ལྷ་ཁང་ཁ་ཤས་ཡོད་པའི་གནའ་བོའི་ནང་པའི་གནས་དེར་གནས་གཟིགས་མཛད་ཡོད་འདུག་དེ་སྔ་ཁུལ་དེར་གནའ་བོའི་ནང་པ་དང་ཧིན་རྡུའི་དགོན་པ་དང་ལྷ་ཁང་སོགས་ཀྱི་ཅ་དངོས་ཤུལ་རྫས་མང་པོ་ཞིག་ས་འོག་ནས་རྙེད་སོན་བྱུང་ཡོད་འདུག་དེ་རིང་ཉིན་རྒྱབ་ཏུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གཞུང་གི་སློབ་གྲྭ་ཞིག་གི་དགེ་ལས་སློབ་ཕྲུག་ཚོར་བཀའ་སློབ་སྩལ་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁུལ་དེར་མཛད་འཕྲིན་སྐོར་མན་པཊ་ཕན་བདེ་གླིང་ས་གནས་འགོ་འཛིན་སྐལ་ལྡན་ནོར་བུ་ལགས་ལ་ཞལ་པར་བརྒྱུད་བཅར་འདྲི་ཞུས་པ་ཞིག་གཟིགས་རོགས་གནང་། ལགས་སོ། ཨ་ནི་འདི་ཡིན། དེ་རིང་ཞོགས་ཀའི་ཆུ་ཚོད་9པ་དེ་བར་དུ་ད་ལྟ་འདི་རའི་པུར་གྱི་རྒྱལ་ས་རའི་པུར་གྱི་ཉེ་འགྲམ་ལ་ནི་ཆུ་ཚོད་2ཀྱི་རྒྱང་ཐག་ལ་ནི་འདུག་སེ་སིར་པུར་ལབ་མཁན་གྱི་ས་གནས་འདུག་ཐང་ལ་ད་སྔོན་མ་འཕགས་མགོན་མགོན་པོ་ཀླུ་སྒྲུབ་ཀྱི་ནི་སྒོམ་སྐྱོན་ས་དང་དེ་འདྲ་མང་པོ་ཅིག་གནས་ཀྱི་འདུག་དེ་ནང་ལ་ད་ཡང་ཁོ་རང་ཡང་རི་སྒང་ལ་དེ་འདྲ་ཅིག་ད་ལྟ་གཏན་འཁེལ་གྱི་མི་འདུག་ད་འདི་སིར་པུར་ཁོ་རང་རང་ལ་ནི་འདུག་དགོན་པ་ཞིག་འདུག་དེ་ནང་རྒྱལ་བ་རིན་པོ་ཆེ་ད་ལྟ་ཆུ་ཚོད་9དང་ཕྱེད་ཀ་དེ་བར་ཞབས་སོར་འཁོད་བྱས་ད་ལྟ་འདི་ལ་ཆོས་འབྲེལ་གནང་བཞུགས་ཞེས་བྱ། འོ་འདི་ད་ལྟ་འདི་ཉིན་གུང་གི་གོང་ལ་འདི་བྱས། ད་ལྟའི་ཆ་ལ་ཡང་འདི་རྗེས་ལ་ཉིན་གུང་རྒྱབ་ལ་ཅིག་མཁྱེན་རྟོགས་བྱས་པ་ཡིན་ན་འདི་སློབ་གྲྭ་ཞིག་འདུག་འདི་ནང་ལོགས་ལ་རྒྱ་གར་གཞུང་རྒྱ་གར་གྱི་སློབ་གྲྭ་ཞིག་ད་འདི་ནང་ལ་སྐྱབས་མགོན་རིན་པོ་ཆེ་གི་སློབ་ཕྲུག་དང་མཉམ་དུ་འདུག་བཀའ་སློབ་ཡང་མ་དང་ནི་ཅིག་བགྲོ་གླེང་ཡིན་པ་ཞིག་གསུངས། དེ་ནས་མཛད་འཆར་ཅིག་འདུག་ཨ་ནི་ད་དེ་ཡང་ད་ལས་རྒྱུ་རེད་ཡིན་པ་ཞིག་དེ་སོང་ཙང་སང་ཉིན་ཨ་ནི་ཕར་ལ་ཡང་ཉིན་གུང་ཞལ་ལག་གི་རྗེས་ལ་ཨ་ནི་ཕར་ལ་ད་པཎྜི་ཏ་ར་བི་ཤང་ཀར་ཤུག་ལ་ཡུ་ནི་ཝར་སི་ཊི་ནང་ལོགས་ལ་ཡང་ད་པབ་ལིག་ཊོག་ཅིག་ཊོ་པིག་འདི་རིགས་བརྗོད་བྱ་འདིའི་ཐོག་ལ་ནི་ཕར་ལ་ཅིག་བཀའ་སློབ་རེད་ཤག་ཨ་ནི་སང་ཉིན་ཆུ་ཚོད་2པའི་ཐོག་ལ་ཕར་ལ་འདུག་སེ་འཛོམས་ཀྱི་བཀའ་སློབ་གནང་ཡ་རེད་ཤག་ཞུ་ཡ་ཡིན། ཨ་ནི་སང་ཉིན་དེ་ཉིན་གུང་རྒྱབ་གྲུབ་པ་དང་ནི་གནངས་ཉིན་གང་ཞོགས་པའི་ཆུ་ཚོད་8པ་9པ་ལ་ཕར་འདུག་སེ་སྐྱབས་མགོན་རིན་པོ་ཆེ་གནམ་ཐང་ནས་རའི་པུར་གནམ་ཐང་ནས་བྱས་ནས་ཕར་འདུག་ལྡི་ལི་ལ་འདུག་སེ་ཆིབས་ཁ་བསྒྱུར་ཡ་རེད་ཤག་ཞུ་ཡ་ཡིན། ལགས་སེ། བཀའ་འདྲི་ལགས། ད་ད་ལྟ་སྐྱབས་མགོན་རིན་པོ་ཆེ་ད་ལན་གྱི་ཆིབས་བསྒྱུར་དེ་ལ་བོད་མི་གཞིས་ཆགས་ལ་ནི་མན་པཊ་ཕན་བདེ་གླིང་ལ་ཆིབས་བསྒྱུར་བསྐྱངས་ཡོད་རེད་པས། དེའི་སྐོར་ལ་ཅིག་གསུང་རོགས་གནང་། ད་ལྟ་དེ་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་སྐབས་ད་ལྟ་དེ་གཞིས་ཆགས་ལ་ཆིབས་བསྒྱུར་ཐུབ་པ་མ་རེད། ག་ཟེར་ན་དེ་རའི་པུར་ནས་གཞིས་ཆགས་བར་དུ་ལ་ནི་དེ་ཡང་རྒྱང་ཐག་རིང་པོ་ཞེ་པོ་ཆགས་བསྡད་ཡོད་རེད། ཆུ་ཚོད་8་9ཅིག་འདུག་སེ་རྒྱང་ཐག་ཆགས་བསྡད་ཡོད་དུས་སོང་ཙང་ནི་ཡའི་སྒང་ལ་གཞིས་ཆགས་ལ་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་ཐུབ་ཡོད་མ་རེད་ཞུ་ཡ་དང་། ད་ལྟ་རྩ་བའི་ད་ལྟ་དེ་ཅིག་མངའ་སྡེ་ནང་ལ་ཅིག་ཆིབས་ཁ་བསྒྱུར་ཡས་དང་དེ་ཆ་ཚང་མངའ་སྡེ་གཞུང་གིས་ནི་གདན་འདྲེན་ཞུས་པའི་ཐོག་འདུག་སེ་ནི་ཆིབས་བསྒྱུར་གནང་ཐུབ་པ་ཅིག་འདུག་སེ་རེད་ཞུ་ཡ་ཡིན། ལགས་སེ། ད་ད་ལྟ་ཡིན་ནའི་བོད་པ་གི་ང་ཚོའི་བོད་པ་གཞིས་ཆགས་ཡིན་མི་ཕ་གི་རའི་པུར་ལ་མང་ལོས་ཕེབས་ཤག་ཕེབས་ཐུབ་འདུག་གས། ལགས་འོང་། ཕེབས་བསུ་ཁ་ཐུག་དེ་རིང་འདི་པ་རེད། དེ་ནས་ག་པར་སྐྱབས་མགོན་རིན་པོ་ཆེ་ག་པར་ཤར་བྱོན་པ་དེ་ང་ཚོ་ཚང་མ་འདུག་སེ་ནི་ཕར་ཚུར་བཅར་བསྡད་ཀྱི་ཡོད། རྩ་བའི་ང་ཚོ་དེ་རའི་པུར་ཁོ་རང་ལ་རྒྱལ་ས་ནང་ལོགས་ལ་ཨ་ནི་ཁྲོམ་སུད་ཚོང་ནང་ལོགས་ལ་མི་ཕལ་ཆེར་60་70ཅིག་དང་། ཨ་ནི་ཨ་ད་འདི་གཡས་གཡོན་ད་རའི་པུར་གྱི་ཆ་ཏི་སི་གར་གཡས་གཡོན་གྱི་ལའི་དང་འདི་གཡས་གཡོན་ནས་ནི་མི་ཕལ་ཆེར་100ལྷག་ཙམ་ད་དེ་ལ་མི་120་30ཅིག་ད་ལྟ་དེ་སིར་པུར་ནི་སྐྱབས་མགོན་རིན་པོ་ཆེ་དགོན་པའི་ནང་ལོགས་ལ་ནི་ཅིག་གི་ཁྱིམ་ནང་དེ་གོ་དེ་ཚོ་ང་ཚོ་མ་བསྡད་དེ་ཡོད། ད་དེ་འོ་དེ་བྱས་ནས་ཁ་སང་ཕར་ལ་དེ་གི་ཕེབས་བསུ་དང་སྐབས་དུ་ཡང་གཡས་གཡོན་དང་ཚོང་སུ་དྲག་བཙོང་མཁན་ཨ་ནི་ང་ཚོ་བོད་མི་དེ་རྒྱ་ཕལ་ཆེར་100སྐོར་ཅིག་ཙམ་ཞིག་ཕེབས་བསུ་ཞུ་ཡ་དང་བྱུང་སོང་། ཨ་ནི་ཁ་སང་ཕར་ལ་བགྲོ་གླེང་སྐབས་དུ་ལ་ཡང་མི་ཕལ་ཆེར་100སྐོར་ཅིག་མཉམ་ཞུགས་ཐུབ་པ་བྱུང་སོང་། ཨ་ནི་ཚང་ ཕལ་ཆེར་པབ་ལིག་ཊོག་སོང་ཙང་Wisdom and Compassion སྒང་ལ་སོང་ཙང་མང་པོ་ཅིག་ང་ཚོ་ཕ་ཡ་ལ་ཡུ་ནི་ཝར་སི་ཊི་གི་ཅིག་Vice Chancellor ལ་ཡ་གོ་སྐབས་གནང་རོགས་གནང་ཞུས་བྱས་དེ་བ་ཅིག་མཉམ་ཞུགས་ཞུས་ཡོད་བྱས། ད་སང་ཉིན་གང་མང་མང་ཅིག་ཕལ་ཆེར་འགྲིག་རེད་བསམ་དྲན་གྱི་འདུག་ངས་ད་100་200་འདི་ག་ཕལ་ཆེར་བྱས་བསྡད་ཀྱི་ཡོད་ལགས། ལགས་སེ། ང་འདི་ལ་ད་ད་ལྟ་འདི་མ་ཡིན་པ་ང་ཚོ་རྒྱ་གར་གཞུང་གི་ད་མངའ་སྡེ་གཞུང་གི་ནས་རེད། རྒྱ་གར་གྱི་མི་སྣ་གནད་ཡོད་མི་སྣ་གལ་ཆེ་བ་སུ་དང་སུ་བཅར་ཡོད་ན། འདི་ནང་ལ་ད་དེ་རིང་འདི་སྐྱབས་མགོན་རིན་པོ་ཆེ་ཕེབས་བྱས་འདི་ལ་ད་འདི་ཆོས་འབྲེལ་སྐབས་ལ་མི་སྣ་ཁོ་རང་ཚོ་གི་འདི་རྒྱ་གར་གཞུང་གི་ད་མངའ་སྡེ་གཞུང་གི་ཨ་ནི་Tourism Board ཡོད་རེད་བ་ལ། དེ་སི་ཊེ་ཊི་གི་Tourism Board གི་ཨ་ནི་ཁོ་རང་ཚོ་Managing Director དང་ཨ་ནི་ཁོ་འོག་ལ་མང་པོ་ཅིག་འདུག་ད་ནི་གཙོ་བོ་དེ་Tourism གི་ཡ་མ་ཅིག་གི་ཨོར་ག་ནའི་ཛི་གནང་ཡ་དེ་གོ་སྒྲིག་གནང་ཡ་འདི་གནང་བསྡད་ཡོད་ས་རེད། ཐེངས་ཤིག་སོང་དུས་ཨ་ནི་འདི་པ་གི་གཡས་གཡོན་གྱི་ཀ་ལེག་ཊར་ལ་སོགས་པ་དེ་བ་ཅིག་SP ལ་སོགས་པ་དང་ད་ནི་རྫོང་འདི་ཡ་ད་དེ་སྐྱབས་མགོན་ཡ་ད་ཅིག་ཕྱི་རོལ་གནང་ས་ནི་ཨ་ནི་ཌི་སི་ཊི་རིག་ཅིག་ཆགས་བསྡད་གོ་ཌི་སི་ཊི་རིག་དེ་ཐག་རིང་པོ་རེད། ཌི་སི་ཊི་རིག་ཅིག་ཆགས་བསྡད་གོ་རེད་ཞུ་ཡ་ཡིན། ཨ་ད་ནི་འོ་དེ་ཞུ་ཡ་ཡིན་ལ་ནི་ང་ཚོ་ཁ་ཤས་ཨ་ནི་མ་མེམ་བར་ད་ཅིག་ཨ་ནི་བྱེ་བྲག་མང་པོ་ཡོད་མ་རེད། དགོན་རྫོང་ལ་ཕེབས་བྱས་ནས་ནི་ཡིན་པ་ཡིན་ན་ནི་གཞིས་ཆགས་ནས་མི་ཨ་ནི་ཅིག་སྐུ་བགྲེས་པ་སྤོ་ལགས་རྨོ་ལགས་ཨ་ནི་10 གྲངས་20་དུ་ཞིག་ཕལ་ཆེར་མ་འགྲོ་སྲིད་ཕལ་ཆེར་ཨ་ནི་མཇལ་ཁ་ཡག་པོ་འདུག་སེ་བྱུང་སོང་ཞུ་ཡ་ཡིན། ལགས་སེ། དགའ་འདི་ལ་ཐུགས་རྗེ་གནང་། ཡང་སང་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་པཎྜི་ཏ་ར་བི་ཤང་ཀར་གཙུག་ལག་སློབ་གཉེར་ཁང་དུ་བྱམས་བརྩེའི་སྐོར་མང་ཚོགས་ལ་བཀའ་སློབ་སྩལ་རྒྱུའི་མཛད་འཆར་འདུག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་ཟླ་བ་འདིའི་ཕྱི་ཚེས་12་ནས་15་བར་ཆེས་མཐོའི་མི་སྣ་ཁག་ཅིག་མཇལ་འཕྲད་དང་ཚོགས་འདུ་ཞིག་ཏུ་ཚོགས་ཞུགས་གནང་རྒྱུའི་ཆེད་རྒྱལ་ས་ལྡི་ལིར་ཕེབས་ཡོད་པ་རེད། དབུས་འོས་བསྡུ་ལྷན་ཁང་ནས་བོད་མི་མང་སྤྱི་འཐུས་སྐབས་15་པའི་མདོ་སྨད་སྤྱི་འཐུས་གཅིག་གི་བར་མའི་འོས་བསྡུའི་ལས་རིམ་གཏན་འབེབས་གནང་འདུག་བཙན་བྱོལ་བོད་མིའི་བཅའ་ཁྲིམས་དགོངས་དོན་དབུས་འོས་བསྡུ་ལྷན་ཁང་ནས་བར་མའི་འོས་བསྡུའི་ལས་དོན་ལག་ལེན་བསྟར་ཕྱོགས་བཀོད་རྒྱ་དང་འོས་བསྡུའི་ལས་རིམ་ཞིབ་ཕྲ་གཏན་འབེབས་ཟིན་ནས་ས་གནས་སོ་སོར་བཀོད་རྒྱ་དང་འབྲེལ་ཡོད་ཡིག་ཆ་ཁག་གཏོང་འགོ་ཚུགས་ཤིང་། ད་རིང་ཕྱི་ཚེས་14་ནས་ཟླ་བ་རྗེས་མའི་ཕྱི་ཚེས་16་བར་ཉིན་གྲངས་34་ནང་ཚུད་སྔོན་འགྲོའི་འོས་བསྡུ་གྲ་སྒྲིག་གནང་གི་ཡོད་པ་རེད། དེ་ནས་སྤྱི་ཟླ་2་པའི་ཚེས་17་ཉིན་ཉིན་རྒྱ་དུས་གཅིག་ལ་ཐེངས་འདིའི་མདོ་སྨད་སྤྱི་འཐུས་གཅིག་གི་སྔོན་འགྲོའི་འོས་བསྡུ་གནང་རྒྱུ་དང་། དེ་ནས་ཕྱི་ཟླ་6་པའི་ཚེས་9་ཉིན་དངོས་གཞིའི་འོས་བསྡུ་གནང་གཏན་འཁེལ་འདུག་གནས་ཚུལ་དེ་དང་འབྲེལ་འདི་ནས་འོས་བསྡུའི་འགན་འཛིན་ལས་འཕར་དགེ་བཤེས་རིག་འཛིན་ཆོས་གྲགས་ལགས་ལ་བཅར་འདྲི་ཞུས་པར་ཁོང་གིས་གསུངས་དོན། ད་ཁ་སང་དབུས་འོས་བསྡུ་ལས་ཁང་ནས་བོད་མི་མང་སྐབས་15་པའི་མདོ་སྨད་སྤྱི་འཐུས་གཅིག་གི་ཨ་ནི་བར་མའི་འོས་བསྡུ་ལས་རིམ་གསལ་བསྒྲགས་གནང་རྗེས། ད་ད་རིང་ནས་ཨ་ནི་ས་གནས་སོ་སོ་ལ་སྔོན་འགྲོའི་འོས་བསྡུ་བྱ་རྒྱུ་ཨ་ནི་གོ་སྒྲིག་གནང་གི་འདུག་ཨ་ནི་ལས་རིམ་འདིའི་སྐོར་ལ་ཨ་ནི་ངོ་སྤྲོད་ཞིག་གནང་རོགས་གནང་། ལགས་སོ་ལགས་སོ། ད་ད་ལྟ་དེ་རེད། ཁྱོད་གསུངས་པ་ནང་བཞིན་གྱི་ཨ་ནི་ད་ལྟའི་མདོ་སྨད་སྤྱི་འཐུས་ཀྱི་བར་མའི་འོས་བསྡུ་ཅིག་ད་ལྟ་གནང་དགོས་ཀྱི་ཡོད་རེད། དེ་སོང་ཙང་དེ་གནང་ཡག་གི་ཨ་ནི་གྲ་སྒྲིག་དང་འབྲེལ་ནས་ད་ཁ་སང་ཉི་མ་10་15་སྔོན་ནས་ཨ་ནི་གནང་བསྡད་ཡོད་རེད། དེ་ཐོག་ལ་ད་ལྟ་འོས་བསྡུ་འགན་འཛིན་ཨ་ནི་སྐུ་ངོ་འཇམ་དཔལ་ཆོས་བཟང་ལགས་འདི་ནི་ངེད་གཉིས་དེའི་ཞོར་རུ་ལས་བསྡད་ཡོད་རེད། དེ་ཁ་སང་ད་བདུན་ཕྲག་གཅིག་ས་ཀྱི་སྔོན་ནས་ལ་དེ་ཐོག་གཏན་འབེབས་གནང་། ད་འདི་ཕྱི་ཟླ་དང་པོའི་གི་ཏ་རིག་13་ནས་ས་གནས་སོ་སོ་ལ་མར་གཏོང་ཡ་རེད། ཕྱི་ཟླ་དང་པོའི་གི་ཏ་རིག་13་ནས་ས་གནས་སོ་སོ་ལ་མར་གཏོང་། ད་ཕྱི་ཟླ་2་པའི་གི་ཏ་རིག་17་ལ་ཨ་ནི་སྔོན་འགྲོའི་གི་འགེངས་ཤོག་དེ་སླེབས་པའི་དུས་ཚོད་རེད། དེ་བར་ལ་ཉི་མ་36་ཡོད་རེད། དེ་ལ་ད་ག་རེ་བྱེད་ཀྱི་རེད་ཟེར་ན། འདི་ནས་ལ་ས་གནས་སོ་སོ་ལ་མར་གཏོང་ནས་ལ་ས་གནས་སོ་སོ་ནས་ཨ་ནི་མིང་གཞུང་དེབ་སྐྱེལ་གནང་མཁན་མི་ག་ཚད་ཡོད་མེད་དེ་འདྲ་འོས་བསྡུ་ལས་ཁུངས་ལ་ཡང་འབྱོར་གྱི་ཡོད་རེད། དེ་འབྱོར་སོང་ན་དེའི་གི་དེབ་སྐྱེལ་ལ་ཨ་ནི་ལྟ་ནས་ལ་ས་གནས་སོ་སོ་ལ་མར་ལ་འོས་ཤོག་མར་གཏོང་གི་རེད། དེ་འདྲའི་ཞིག་ནང་ལོགས་ལ་ཟླ་བ་གཅིག་ལྷག་ཞིག་ད་དུས་ཚོད་དེ་སྔོན་འགྲོའི་འོས་ཤོག་གར་སྟེར་ཡོད་རེད། དེ་སར་སྤྱི་ཟླ་2་པའི་གི་ཏ་རིག་17་ལ་འཁེལ་དགོས་ཡ་དེ་གཙོ་བོ་གལ་ཆེ་ཤོས་གཅིག་ལ་ཨ་ནི་སློབ་གྲྭ་བཙུགས་ཚར་འདུག་སློབ་གྲྭ་ཁག་མང་པོ་ཞིག་ཨ་ནི་ལོ་གསར་སྐབས་ལ་སོ་སོ་གཞིས་ཆགས་སོ་སོར་ཚུར་འབྱོར་བ་སོང་ཙང་ང་ཚོ་གི་དེ་ལ་བསྟུན་ནས་ལ་ལོ་གསར་སྐབས་ལ་ད་ས་གནས་ཀྱི་འགན་འཛིན་ཡོད་ས་དེ་འདྲ་ལ་ཚུར་འབྱོར་བ་སོང་ཙང་དེ་ལ་བསྟུན་ནས་ལ་སྤྱི་ཟླ་2་པའི་གི་ཏ་རིག་17་ལ་ད་ལྟ་སྔོན་འགྲོའི་འོས་ཤོག་དེ་བྱས་པ་རེད་ཟེར་བཤད་ཡིན། ཨ་ནི་འོས་མི་གི་ཆེད་དུ་མི་གྲངས་ག་ཚོད་དགོས་ཀྱི་ཡོད་རེད། སྔོན་འགྲོའི་འོས་མིའི་ཆེད་དུ་མི་གི་གྲངས་ཚད་ད་ལྟ་སོ་སོ་ས་གནས་སོ་སོ་ནས་ག་ཚད་ད་སོ་སོ་བླུགས་བླུགས་སོ་སོ་རེད་བ། ད་ཡིན་ན་དབུས་འོས་བསྡུ་ལས་ཁུངས་ནས་ག་རེ་བྱེད་ཀྱི་རེད་ཟེར་ན། ཉི་མའི་ས་གནས་ཡོངས་རྫོགས་ནས་ཡང་འབྱོར་ཚར་རེད་ལ་སྔོན་འགྲོའི་འོས་མིའི་ནང་ལ་མར་མི་གསུམ་ལས་མ་ཉུང་བ་ཅིག་མར་གཏོང་གི་རེད། ད་སུ་དག་ལས་མ་ཉུང་བ་ཟེར་ཁོའི་སྒྲིག་གཞི་ཁོ་རང་ནང་ལ་སུ་དག་ལས་མ་ཉུང་བ་ཟེར་སྲོལ་ཡོད་རེད། དེ་ཚོ་རེད། མི་གསུམ་ལས་མ་ཉུང་བ་ད་མི་བཞི་ལྔ་ག་ཚད་གཏོང་མིན་དེ་འོས་བསྡུ་ལས་ཁུངས་ཀྱི་ངོས་ནས་ལ་ཨ་ནི་ཐག་གཅོད་གནང་ཆོག་གི་ཡོད་རེད། མདོ་སུ་དག་ལས་མ་ཉུང་བ་ཞིག་མར་གཏོང་གི་རེད། དཔེར་ན་མི་གཅིག་དགོས་ཀྱི་ཡིན་ན་དེ་ལ་རོགས་པ་གཉིས་ངེས་པར་དུ་མར་གཏོང་གི་རེད། ད་བཞི་ལྔ་ག་ཚད་གཏོང་མི་ཐུབ་དེ་ཨ་ནི་དབུས་འོས་བསྡུ་ལས་ཁུངས་ངོས་ནས་ཐག་གཅོད་གནང་ཆོག་གི་ཡོད་རེད། ཨ་ནི་དང་བླངས་འོས་གཞིར་ཨ་ནི་འཛུལ་ཞུགས་བྱེད་ཕྱོགས་དེ་ག་འདྲ་རེད། ངོ་སྤྲོད་ཞིག་གནང་དང་། དང་བླངས་ཀྱི་འོས་ཤོག་དེ་ད་དེ་ག་རེད། ད་ལྟ་དང་བླངས་ཀྱི་འོས་ཤོག་དེ་འཛུལ་ཞུགས་དེ་དང་བླངས་ཀྱི་འོས་ཤོག་དེ་སྤྱིར་བཏང་འགྱུར་བ་གཞན་དག་ཕྱིན་ཡོད་མ་རེད། ད་ལྟ་ཤར་སྐྱིད་སྒྲིག་གཞི་ནང་ལ་ད་ལོ་ལ་ཨ་ནི་དང་བླངས་ཀྱི་འོས་ཤོག་དེ་འདི་ད་2011ཕྱི་ཟླ་10་པའི་ཚེས་14་ནས་འོས་བསྡུ་ཤར་སྐྱིད་ཀྱི་སྒྲིག་གཞི་ནང་ག་རེ་གསལ་ཡོད་རེད་ཟེར་ན། ད་སྔོན་མ་ཡིན་ན་དང་བླངས་ཀྱི་འོས་ཤོག་འཛུལ་ཞུགས་དེ་ལ་དཔེ་སྤྱིར་བཏང་ཆ་རྐྱེན་གཅིག་པ་རེད། དེ་ཡིན་ན་ད་འདི་ནས་ཨ་ནི་རྒྱ་གར་ལུང་པ་རྒྱ་བལ་འབྲུག་གསུམ་ནང་འདྲ་ནི་ད་ཡ་དེ་ལ་དེ་ཅིག་དགོས་རེད། འབའ་ངེས་ཅིག་དགོས་རེད། འབའ་ངེས་དེ་པེ་ཤག་དེ་ཡང་དེ་ཚོ་འཕར་བསྡད་ཡོད་རེད། དེ་ལ་ག་རེ་ཟེར་ན་སྒོར་མོ་70000། 5000། རྒྱ་བལ་འབྲུག་གསུམ་ལ་སྤྱི་འཐུས་5000་རེད། ད་བྱང་ཡུ་རོབ་ཕྱོགས་དང་ཨ་རི་ཕྱོགས་ལ་ཨ་ནི་ཨ་རི་གི་ད་ལྟ་ཡུ་རོ་གི་སྒོར་མོ་500་རེད། འོ་དེ་སོང་ཙང་ཡིན་ན་ད་དེའི་ནང་ལོགས་ལ་འཛུལ་ཞུགས་གནང་མཁན་སོ་སོ་ག་ནས་ཡིན་ན་ཡང་འཛུལ་ཞུགས་གནང་མཁན་དེ་གི་སོ་སོ་གི་ད་དེ་ནས་ཡ་འཛུལ་ཞུགས་གནང་བ་ལ་སྤྱི་འཐུས་ཀྱི་མིང་ནས་ཡར་འཛུལ་བ་ལ་ལོ་25་ལོན་དགོས་ཀྱི་ཡོད་རེད། ཨ་ནི་དེའི་ནང་ལོགས་ལ་ཆ་རྐྱེན་བཞི་ལྔ་ཡོད་རེད། དེ་ཚང་དགོས་ཀྱི་ཡོད་རེད། ད་དེ་ལ་ཁོ་རང་ལ་ཨ་ནི་ས་གནས་ག་ནས་ཡིན་ན་ས་གནས་དེ་ནས་ལ་ཨ་ནི་ཚད་ལྡན་གྱི་འོས་ཤོག་བླུགས་ཆོག་མཁན་གྱི་མི་25་གི་ཁོ་རང་རྒྱབ་སྐྱོར་དགོས་ཀྱི་ཡོད་རེད། དེ་སྙན་ཞུ་དང་བཅས་པ་ཡར་ཕུལ་ཚར་རེད་ལ། ཨ་ནི་སྙན་ཞུ་དེ་གང་ག་འོས་བསྡུ་ལས་ཁུངས་སླེབས་ཀྱི་རེད། འོས་བསྡུ་ལས་ཁུངས་ནས་ནི་དེ་ཞིབ་འཇུག་བྱས་རྟོག་དཔྱད་གནང་ནས་ལ་ཨ་ནི་འོས་མི་གཉིས་ཀྱི་ཁ་ལ་ཁོ་ཚོ་དང་བླངས་མི་ག་ཚད་ནི་དེ་མར་གཏོང་བཞག་གི་ཡོད་རེད། ཨ་ནི་སོ་སོ་དངོས་གཞི་སྐབས་ལ་དེ་ག་རེ་སླེབས་མི་སླེབས་དེ་ད་མི་མང་གིས་ཐག་བཅད་ཀྱི་ཡོད་རེད། ཨ་ནི་ད་ལན་མདོ་སྨད་སྤྱི་འཐུས་གཅིག་གི་དངོས་གཞིའི་འོས་བསྡུ་ག་དུས་གནང་གི་ཡོད་མེད་དང་། ཨ་ནི་དངོས་གཞིའི་འོས་བསྡུ་གྲུབ་འབྲས་གསལ་བསྒྲགས་དེ་ག་དུས་གནང་ཡ་རེད། སྔོན་འགྲོ་ཆ་ཚང་ཚར་བ་རེད་བ། སྔོན་འགྲོ་ཆ་ཚང་ཚར་རེད། ད་དེའི་བར་ལ་ཨ་ནི་ག་རེ་ཟེར་རེད། ད་འོས་བསྡུ་སྒྲིག་གཞི་ཁོ་རང་ནང་ལོགས་ལ་སྔོན་མ་ཡིན་ན་འོས་བསྡུ་སྒྲིག་གཞི་རྙིང་པའི་ནང་ལོགས་ལ་ཉི་མ་60་ཆད་པ་གཉིས་བཞག་གི་རེད། འོས་མི་ཨ་ནི་མར་བསྟན་ཡ་དེ་ཚོ་མི་སྣ་ལ་དགོངས་པ་ཞུ་བའི་དུས་ཚོད་དེ་ཚོ་བཟོ་རེད་ལ་ཉི་མ་120་ཙམ་པོ་རེད། ད་སྒྲིག་གཞི་བསྐྱར་བཅོས་ནང་གསར་པ་བཟོ་རེད་ལ་ཉི་མ་45་45་ཆད་པ་གཉིས་བཞག་གི་ཡོད་རེད། ད་དེ་འདྲའི་བཟོ་རེད་ལ་མཐའ་མའི་ཨ་ནི་གྲུབ་འབྲས་དངོས་གནས་ས་གནས་སོ་སོར་འོས་ཤོག་དངོས་གཞི་སླེབས་ཡ་དེ་སྤྱི་ཟླ་6་པའི་གི་ཏ་རིག་9་ལ་འཁེལ་གི་རེད། སྤྱི་ཟླ་6་པའི་གི་ཏ་རིག་9་ལ། སྤྱི་ཟླ་6་པའི་གི་ཏ་རིག་9་ལ་འཁེལ་ནས་ལ་དེ་ནས་སླེབས་ཚར་རེད་ལ་བ་དབུས་འོས་བསྡུ་ལས་ཁུངས་ལ་ཡང་སྤྱི་ཟླ་6་པའི་གི་ཏ་རིག་19་ལ་ཡང་འབྱོར་གི་རེད། འདི་ནས་ལ་ཨ་ནི་འོས་ཤོག་གྲངས་བཤེར་དེ་སྤྱི་ཟླ་6་པའི་གི་ཏ་རིག་20་ལ་བྱེད་འགྲོ་རེད། སྤྱི་ཟླ་6་པའི་གི་ཏ་རིག་20་ལ་བྱས་པ་དང་ཨ་ནི་མར་གསལ་བསྒྲགས་གནང་འགྲོ་རེད། དེ་སོང་ཙང་མཐའ་མའི་གི་ཨ་ནི་དབུས་འོས་བསྡུ་ལས་ཁུངས་ནས་མར་གསལ་བསྒྲགས་བྱས་པའི་དུས་ཚོད་སྤྱི་ཟླ་6་པའི་གི་ཏ་རིག་20་ལ་འཁེལ་བསྡད་རེད། སྐབས་15་པའི་བོད་མི་མང་མདོ་སྨད་སྤྱི་འཐུས་ཀིརྟི་སྒྲོལ་དཀར་ལྷ་མོ་ལགས་སྤྱི་ཟླ་11་པའི་ཚེས་25་ཁོས་སྒེར་གྱི་གནད་དོན་འོག་སྤྱི་འཐུས་མཚན་གནས་ནས་རྩ་དགོངས་ཞུས་ཡོད་པ་ལྟར། མདོ་སྨད་སྤྱི་འཐུས་གཅིག་ཚབ་གསར་ཆེད་སྒུག་ཐོའི་ནང་བརྒྱ་ཆ་ལོན་མཁན་མེད་པའི་དབང་གིས་མདོ་སྨད་སྤྱི་འཐུས་གཅིག་གི་བར་མའི་འོས་བསྡུ་གནང་དགོས་ཀྱི་ཡོད་པ་རེད། སྔོན་འགྲོའི་འོས་བསྡུ་ཟླ་བ་རྗེས་མ་དང་དངོས་གཞིའི་འོས་བསྡུ་ཕྱི་ཟླ་6་པའི་ཚེས་9་བཅས་ལ་གནང་ཚར་བའི་རྗེས། མཐའ་མའི་གྲུབ་འབྲས་གསལ་བསྒྲགས་ཕྱི་ཟླ་6་པའི་ཚེས་20་ཉིན་གནང་གཏན་འཁེལ་འདུག། བོད་ཁམས་རྒྱལ་ཐང་རྫོང་དུ་མེ་སྐྱོན་བྱུང་བར་ཁ་སང་རྒྱལ་ས་ལྡི་ལི་ནས་དཔལ་ལྡན་སྲིད་སྐྱོང་མཆོག་གིས་བློ་འཚབ་དང་སྦྲགས་གང་མྱུར་སྲོལ་རྒྱུན་གྱི་ཚུལ་ལུགས་ལྟར་གནའ་བོའི་དངོས་རྫས་ལྡན་པའི་གྲོང་ཁྱེར་དེ་སླར་གསོ་ཡོང་བའི་འབོད་སྐུལ་དང་ཕྱོགས་ལྷུང་མེད་པའི་དྲང་བདེན་གྱི་སྒོ་ནས་བསྐྱར་གསོ་དགོས་པ་གསུངས་འདུག། བརྒྱུད་ལམ་ཁག་གི་ནང་གནས་ཚུལ་སྤེལ་གསལ་ལ། བདུན་ཕྲག་སྔོན་མའི་རེས་གཟའ་སྤེན་པའི་ཉིན་བོད་ཁམས་རྒྱལ་ཐང་རྫོང་དུ་མེ་སྐྱོན་བྱུང་སྟེ་དུད་ཁྱིམ་300་བརྒལ་བར་གནོད་སྐྱོན་བྱུང་བ་དང་། ཡུལ་མི་མང་པོ་ཞིག་གནས་སྤོས་བྱེད་དགོས་བྱུང་ཡོད་པ་དང་། གནའ་བོའི་དངོས་རྫས་མང་པོར་མེས་ཚིག་ཡོད་པ་རེད་འདུག། རྩ་བའི་གྲོང་ཁྱེར་འདི་ནི་མི་ལོ་1300་ལྷག་གི་ལོ་རྒྱུས་ལྡན་པའི་བོད་མི་རིགས་ཀྱི་རིག་གནས་དང་གནའ་བོའི་ཇ་ཚོང་གི་བརྒྱུད་ལམ་གལ་ཆེ་ཞིག་ཡིན་པ་མ་ཟད། འཛམ་གླིང་ཐོག་སྙན་གྲགས་ཆེ་བའི་ནང་པའི་འཁོར་ཆེན་ཡང་གནས་དེར་ཡོད་སྟབས། རྒྱ་ནག་གཞུང་གིས་གནའ་བོའི་གྲོང་ཁྱེར་གྱི་མིང་ཐོག་ནས་ཡུལ་སྐོར་སྤྲོ་འཆམ་གྱི་ལྟེ་བ་གལ་ཆེ་ཞིག་ཏུ་བརྒྱུད་བསྒྲགས་དང་། གྲོང་ཁྱེར་ཡོངས་སུ་འཛུགས་སྐྲུན་ཤུགས་ཆེ་བྱེད་ཀྱི་ཡོད་པ་རེད་འདུག། མེ་སྐྱོན་དེའི་འོག་ཁྱོན་རྒྱ་སྒོར་དུང་ཕྱུར་1་ཙམ་གྱི་དཔལ་འབྱོར་གྱི་གྱོང་གུད་ཤུགས་ཆེ་བྱུང་ཡོད་པ་ཡང་ཚོད་དཔག་བྱེད་ཀྱི་འདུག། ལོ་སྔོན་མའི་ཕྱི་ཟླ་11་པའི་ནང་ཁམས་དཀར་མཛེས་ཁུལ་གྱི་ལི་ཐང་དགོན་པའི་འདུ་ཁང་དུ་མེ་སྐྱོན་འོག་རྟེན་དང་བརྟེན་པ་མང་པོར་གནོད་སྐྱོན་ཚབས་ཆེན་ཕོག་ཡོད་པ་དང་། ཡང་བདུན་ཕྲག་སྔོན་མའི་ནང་གསེར་རྟ་ཆོས་སྒར་བཙུན་མ་གླིང་དུ་མེ་སྐྱོན་བྱུང་སྟེ་བཙུན་མ་གཉིས་ལ་རྨས་སྐྱོན་བྱུང་ཡོད་པའི་གནས་ཚུལ་ཡང་ཐོན་ཡོད་པ་རེད། ད་རིང་གི་གནས་ཚུལ་ཁག་ཞུས་ཟིན་པ་ཡིན། བོད་དོན་དང་འབྲེལ་བའི་ཞིབ་ཕྲའི་གནས་ཚུལ་གཞན་ཁག་གཤམ་འཁོད་གཞུང་འབྲེལ་དྲ་གནས་ཐོག་ནས་གཟིགས་ཀྱི་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་ཉིན་རེའི་ཚེས་བཅད་ལོ་ཐོ་གཟིགས་རོགས་གནང་། སང་ཉིན་ཕྱི་དྲོ་ཆུ་ཚོད་6་པའི་གསར་འགྱུར་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། བོད་རྒྱལ་ལོ་2140་བོད་ཟླ་11་ཚེས་15་དང་སྤྱི་ལོ་2014་ཟླ་བ་དང་པོའི་ཚེས་15་རེས་གཟའ་ལྷག་པ། རེས་འགྲོགས་ཟླ་སྐར་འགོ་འབྱུང་འཕྲོད་ཆུ་ཀླུང་འཕྲོད་སྦྱོར་ངན་པ་དང་མ་ཟད་ཚེས་ཀྱི་ས་བདག་དཀྱིལ་རྐང་དང་ཕྱི་དྲོ་ཆུ་ཚོད་3་པའི་བར་བི་ཏི་ནུབ་ནས་ཤར་ཕྱོགས་སུ་རྒྱུ་བའི་སྦྱིན་སྲེག་དང་ནད་པ་མེ་བཙའ་དང་གཤག་བཅོས་བྱེད་མི་རུང་བ་འཛེམ་པ་གནང་དགོས། གཞན་ཡང་གཉེན་གྱི་གནམ་སྒོ་ཡིན་པས་གཉེན་སྒྲིག་བྱེད་པ་དང་གཉེན་ཚན་ལ་དགའ་སྟོན་བྱེད་མི་རུང་བར་འཛེམ་པ་གནང་དགོས། ཐུགས་རྗེ་ཆེ། བོད་རྒྱལ་ལོ་2140་བོད་ཟླ་11་ཚེས་16་དང་ཕྱི་ལོ་2014་ཟླ་བ་དང་པོའི་ཚེས་16་སྔ་མ་རེས་གཟའ་ཕུར་བུ། རེས་འགྲོགས་ཟླ་སྐར་ནབ་སོ། འབྱུང་འཕྲོད་རླུང་ངན། འཕྲོད་སྦྱོར་བཟང་བས་དབང་བསྐུར་བ། སྦྱིན་སྲེག་གཏོང་བ། སྐྱེ་ཤིང་ཚུགས་པ། ཞིང་སོགས་ས་བོན་གདབ་པ་སོགས་ལ་བཟང་བ་ཡོད། ཡིན་ཡང་ལོ་རྟགས་གླང་ལུག་འབྲུག་ཁྱི་བཞི་གཤེད་གཟའ་ཡིན་པས་ལམ་འགྲོ་ཆུང་། དེ་ཉིན་ཡར་ངོའི་གསོ་སྦྱོང་གི་ཉིན་མོ་ཡིན་པས་དགེ་བ་བསགས་པ་དང་སྡིག་པར་འབྱུང་བའི་ལས་ལ་འབད་ན་བཟང་བ་ཡོད། གཞན་ཡང་དེ་ཉིན་མཁར་གྱི་གནམ་སྒོ་ཡིན་པས་ཁང་པ་གསར་རྒྱག་དང་ཁང་པ་སྤོ་བར་སོགས་ལ་འཛེམ་པ་གནང་དགོས། ཐུགས་རྗེ་ཆེ།